འོ་ལགས་སོ། རྒན་ཚུལ་ཁྲིམས་ཀྱིས་བཀའ་འགྱུར་རྩིས་མེད་བགྲོ་གླེང་ལ་ཕེབས་ནས་བཀའ་སློབ་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། དེ་དང་ཆབས་ཅིག་ཏུ་ང་ལ་དྲི་བ་རེ་ཡོད་པ་ནི། ད་དགེ་བཅུ་ཁྲིམས་དེ་ཡིན་ན། བཙན་པོའི་རྒྱལ་རབས་སྐབས་སུ་དགེ་བཅུ་ཁྲིམས་དེ་ཡོད་ལུགས་རྒྱུ་རེད། དེ་རིང་ཁ་སང་ཡིན་ན་མྱི་ཆ་རེ་གིས་ཡིན་ན། ང་ཚོ་བོད་མི་རིགས་དེ་ཡར་རྒྱས་ལ་མི་འགྲོ་བའི་རྒྱུ་རྐྱེན་དེ་དགེ་བཅུ་ཁྲིམས་རེད་གསུངས་ནི་རེད་ཟེར་བཤད་འདུག་ཡང་ཆ་རེ་གིས་ཡིན་ན་ང་ཚོ་བོད་མི་རིགས་དེ་ཡར་རྒྱས་ལ་འགྲོ་དགོས་ན། དགེ་བཅུ་ཁྲིམས་དེ་ཡོད་ན་བོད་མི་རིགས་དེ་ཡར་རྒྱས་ལ་འགྲོ་འདུག་ཟེར་བཤད་འདུག་དེའི་ཐད་ནས་ཁྱེད་ཀྱིས་ད་བོད་མི་རིགས་དེ་ཡར་རྒྱས་ལ་འགྲོ་རྒྱུ་དེ་དགེ་བཅུ་ཁྲིམས་དེ་རེད་དང་མ་རེད་ཀྱི་ཐད་ནས་བཀའ་སློབ་ཐུང་ཐུང་གནང་ཐུགས་རྗེ་ཆེ། ལགས་སོ་ལགས་སོ། ད་དེ་གཅིག་བྱས་ན་དེ་རིང་གི་ང་རང་གི་བརྗོད་གཞིའི་ཁ་བྱང་དང་འབྲེལ་བའི་དྲི་བ་ཟིག་མ་རེད་བསམ་གི་འདུག་ཡིན་ན་ཡང་ཅིག་སྐུ་གསུམ་ཆོས་སྒྲོན་ལགས་ཀྱིས་ཅིག་ནམ་རྒྱུན་གྱི་ཚོར་བའི་ཁྲོད་ནས་གི་ཐུགས་བསམ་ཞིག་བཏང་ནས་གི་དེ་གི་ཤོད་གི་ཡོད་པ་འདྲ། དྲི་བ་དེ་དྲི་གི་ཡོད་པ་འདྲ། དེ་ང་རང་གི་ལྟ་ཚུལ་ཆི་ཡོད་ཟེར་འོང་དུས། དགེ་བཅུའི་ཁྲིམས་ཟེར་གོ་ནོ་འདི་ད་ཡོད་ན་ཡག་གི་རེད། དངོས་གནས་དྲང་ནས་ཡོད་དགོས་གི་རེད། ཡོད་དགོས་པར་བྱེད་པ་ལ་ངར་གྱིས་བཀའ་སློབ་ལམ་སྟོན་གནང་ནས། གཞན་གྱི་སེམས་ལ་བསྒྱུར་བཅོས་ཐེབས་པ་ཞིག་གི་སྒོ་ནས་ངེས་པར་དུ་ཁྲིམས་དེ་སྤེལ་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གི་འདུག་ཡིན་ན་ཡང་རང་རང་སོ་སོ་ཅིག་དབང་ཟིག་ཡོད་པ་དང་། ཅིག་མང་ཚོགས་ཀྱི་ནང་ན་རྩིས་ཐང་ཟིག་ཡོད་པ་རྒྱུ་མཚན་ཟིག་བྱས་ནས་འདི་མ་བྱས་ན་མི་ཆོག་འདི་མ་ཡིན་ན་མི་ཆོག་ཟེར་ནས། ང་གཅིག་གིས་དེ་གི་ཆོག་མི་ཆོག་གི་སྐད་ཆ་བཤད་པའི་སྒོ་ནས་གི་ཁྲིམས་འདི་སྤེལ་ན། དེ་ཚེ་ཁོར་ཡུག་ལ་འཚམ་པོ་མི་འདུག་སྟེ། ང་རང་སོ་སོའི་མཐུན་སྒྲིལ་ལ་ཡང་ཅིག་དངོས་གནས་དྲང་ནས་གི་ཁ་ཚ་དགོས་གཏུགས་གི་ཡང་ཅིག་བསམ་བློ་ནང་འདྲ་མི་འདྲ་འཁོར་མཁན་མང་པོ་ཡོད་པའི་ཆ་ནས་གི་དུ་རུ་ཞིག་གི་སྟེང་ནས་ཐབས་ལམ་དེ་ཅིག་དགེ་བཅུའི་ཁྲིམས་དེ་ངེས་པར་དུ་ཡོད་དགོས་གི་རེད། ཡོད་ན་ངར་ཅིག་གི་དེ་གི་ངས་ཟེར་གོ་ནོ་རེད། རང་རང་སོ་སོ་གི་འདོད་བྱ་ངོ་མ་བོ་བདེ་བ་རེད། བདེ་བའི་གི་རྒྱུ་དགེ་བ་རེད། དགེ་བ་བཅུ་ཡི་ཁྲིམས་བཅས་པའི་སྒོ་ནས་དེ་བཏང་ན་རང་རང་སོ་སོ་གི་དུས་དང་རྣམ་པ་གང་གི་སེམས་ཀྱི་ནང་ན་འདུན་པ་ཉག་གཅིག་ཡོད་ནོ་དེ་ཐོབ་ཟིག་གི་ཐབས་རྣམ་པར་དག་པ་ཟིག་བསྐྲུན་གི་ཡོད་རེད། ཕན་ཐོགས་ད་རྒྱ་ཆེན་པོ་བླ་ན་མེད་པ་ཡོད་རེད། ད་ནི་དེ་སྤེལ་ལུགས་དེ་ཐབས་ཤེས་བཟང་པོ་ཅིག་བྱེད་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་གི་འདུག་དགེ་ཆེན་མོ་ཚུལ་ཁྲིམས་ལགས་ཀྱིས་སེམས་ལ་ཕན་པ་རྣ་ལ་ཕོག་པའི་གི་བསླབ་བྱ་གནང་བ་ཐུགས་རྗེ་ཆེ་ཞུ་བ་མ་ཟད། གུས་འདུད་དང་བཅས་དེ་རིང་དྲི་བ་ཞིག་དྲི་རྒྱུ་ཡོད། ཡིན་ན་ཡང་ང་རང་གིས་དྲི་བ་དེ་དྲི་རྒྱུ་ཅུང་ཟད་འོས་འཚམ་མ་རེད་ད། ཡིན་ན་རང་གི་ཚོར་སྣང་དང་དྲི་བ་རང་མོས་ཡིན་པའི་ཆ་ནས་དེ་རིང་ངས་དྲི་བ་དེ་དྲིས་བཏང་གི་ཡིན། གང་རེད་ཟེར་ན་ད་འདིར་གདན་ཞུའི་སྐུ་མགྲོན་གྱི་རྣམ་པ་གངས་ལྗོངས་རྩིས་མེད་བགྲོ་གླེང་ཁར་ཕེབས་པའི་གི་ཤེས་ཡོན་སྡེ་ཁག་དང་བླ་མ་སྤྲུལ་སྐུ་མང་པོ་གདན་འདྲེན་ཞུས་ཡོད་འདུག་ད་རང་གི་སྣང་ཚུལ་ཟིག་ཚང་མ་རེ་བ་གཉིས་བཟང་གི་ཕེབས་འགྲོ་ཡོད་གི་བསམ་གྱི་ཚོར་སྣང་ཞིག་ཡོད། ཡིན་ན་གངས་ལྗོངས་རྩིས་མེད་བགྲོ་གླེང་ཚོགས་པའི་གི་ངོས་ནས་ཡིན་ན་ཕལ་ཆེར་དེ་གདན་ཞུའི་སྐུ་མགྲོན་ཐམས་ཅད་དུ་ཅིག་ད་ཉི་མ་བཞི་ལྔ་ཟིག་གི་འཕྲོ་དེ་ཚང་མ་བཞུགས་རྒྱུ་གི་གཏན་འཁེལ་འདྲ་གདན་ཡིག་གནང་བ་སྐོར་མ་གཏོགས་གི་བྱོན་ཙ་ཕེབས་ཙ་དར་དཀར་ཡས་པ་ཙམ་ཟིག་དང་ཚོགས་ལུགས་རྣམ་པ་ཅན་གི་གཟིགས་པ་ཙམ་ཟིག་ཡིན་གྱི་མ་རེད་བསམ་གི་ཡོད། དེའི་ཆ་དང་ལྷག་པར་དུ་འདིར་ཕེབས་པའི་གི་སྐུ་མགྲོན་རྣམ་པ་ཕལ་ཆེར་ཤེས་ཡོན་དང་སྡེ་ཁག་ཐམས་ཅད་དུ་གཞན་དོན་བྱེད་པ་གཞན་དོན་ཐུགས་ཁུར་གནང་མཁན་དེ་ལ་གདན་ཡིག་གདན་ཆེན་བསྐུར་ཡོད་འདྲ། ད་དེ་རྣམས་བྱོན་ཡང་ཡོད་འདྲ། དེ་རྣམས་ཀྱི་གི་ད་ཁོང་རྣམ་པ་ཅིག་ཁ་གཡར་ས་ཙམ་ཙམ་ནས་ཕེབས་འགྱོ་རྒྱུ་དེ་གཞན་དོན་གྱི་དོན་དུ་གཞན་དོན་གྱི་ཆེད་དུ་ཡིན་གསུང་གོ་འདྲ། སེམས་ཅན་གྱི་ཆེད་དུ་ཡིན་གསུང་གོ། ཡིན་ན་ཡང་རྩིས་མེད་ཀྱི་སྡེ་ཁག་ཐམས་ཅད་དུ་སེམས་ཅན་ལས་གཞན་དོན་བྱེད་པའི་གི་ནང་དུ་མ་འདུས་པ་རེད། དེ་ཡིན་ན་ཡང་ཁོང་གི་སྐུ་ཚེ་ཧྲིལ་བོ་དེ་སེམས་ཅན་གྱི་གཞན་དོན་བྱེད་ནུས་ཀྱི་ཡོད་ན་ཡང་ཉི་མ་བཞི་ཙམ་ལ་གཞན་དོན་བྱེད་མི་ནུས་ད་དཔེ་མི་སྲིད་པ་ཞིག་རེད། དེ་ཡིན་ན་དགེ་རིན་པོ་ཆེ་ཁྱེད་ཀྱི་དེ་རིང་ཁྱེད་ཡང་ཕེབས་འགྲོ་གི་ཡོད་མིན་ངས་ཧ་གོ་མ་ཐུབ། ད་ཁྱེད་ཕེབས་ཀྱི་ཡོད་པའི་གནད་འགག་ལ་མ་ལྟོས་པར་བསམ་བློ་བ་ཆེན་པོ་ཁྱེད་ཀྱིས་གངས་ལྗོངས་རྩིས་མེད་བགྲོ་གླེང་གི་ལྡོག་ཕྱོགས་ནས་ལན་མ་རྒྱག་པར་དྲང་མོ་དྲང་ཤིང་གི་ལན་ཞིག་འདེབས་རོགས་གནང་། ལགས་སོ་ལགས་སོ། ཁྱེད་ཀྱིས་གསུངས་པ་དེ་བདེན་པ་རེད། དྲི་བ་དེ་དྲི་རྒྱུ་ཧ་ཅང་ཡག་གི། དྲི་ས་དེ་ང་དྲི་དགོས་ཀྱི་རེད། རྒྱུ་མཚན་ཆི་ག་རེད། ང་དེ་ར་བུད་འགྲོ་གི་ཡོད་རེད། དེའི་སྟབས་ཀྱིས་ང་བུད་འགྲོ་བ་དེ་ལ་ངས་ཚོགས་གཙོ་མཆོག་མཁན་རིན་པོ་ཆེ་ཤེས་རབ་དབང་ཟུར་ལ་དགོངས་དག་ཞུས་ནས། སྤྱི་བཏང་ནས་ང་ལ་དེ་གི་གདན་ཞུ་དེ་ཡོད་རེད། གདན་ཡིག་དེ་ཡོད་རེད། ཡིན་ན་ཡང་ད་ཨུ་ཉ་བ་སྡེ་ཕ་ཡུལ་བཅུག་གི་ཉེ་རེད། དེའི་སྟབས་ཀྱིས་ནི་ང་ལ་ཡང་དུས་རྒྱུན་རྣམ་པ་ཀུན་ཏུ་ན་གཞི་ཆེན་པོ་ཅན་ཟིག་ཡིན་ནོ། ད་ནི་ན་རྒྱུ་ཡོད་ནོ་ཁྱེད་རང་གིས་དགོངས་ཀྱི་རེད། དེའི་སྟབས་ཀྱིས་གི་ངས་ང་དེ་རིང་འགྲོ་བ་དེ་སེམས་ཅན་ཐམས་ཅད་ཀྱི་དོན་མ་ཡིན། བསྟན་པའི་དོན་མ་ཡིན། ང་རང་གི་སྒེར་དོན་ཡིན། སྒེར་དོན་ཡིན་པའི་ཆ་ནས་གི་སྐྱོན་དང་གནོང་ངོས་ལེན་བྱས་ནས་གི་མཁན་རིན་པོ་ཆེ་ལ་དགོངས་དག་ཞུས་ཡོད། དེ་ཡིན་དུས་དེ་རིང་ཆུ་ཚོད་3པའི་སྟེང་གི་ང་ཅི་རླངས་འཁོར་གྲ་སྒྲིག་ཡིས་དཀར་མཛེས་སྨན་ཁང་ནང་སྨན་པ་སྟོན་ནས་འགྲོ་བྱེད་ཀྱི་ཡོད། ཡིན་ན་ཡང་མདང་དགོང་ཁ་པར་ཐོན་ནོ། ཡིན་ན་མིན་ན་འདི་ཡོང་དགོས། ཁྱེད་ཐོན་དགོས། ཐོན་ནོ་འདི་འདུག་གི་ཚོགས་ཡིག་དེ་ནས་སྐད་ཆ་དེ་བཤད། གཏམ་བཤད་དེ་སྤེལ་ནས་དེ་ནས་ཁྱེར་བ་འཇུག་དགོས་ན་འདྲ་གི། སོང་ནས་ད་སོང་ནས་ཡིན། དེ་ཡིན་ན་ངས་ཆུ་ཚོད་3་པའི་སྟེང་གི་རླངས་འཁོར་དེ་ད་ཁྱོད་བུད་སོང་ང་འགྲོ་ཐུབ་མ་ད་ཟེར་ནས་དགོངས་དག་ཞུས་ནས། དེ་ནས་ས་ཆ་འདིར་ཡོང་ནི་ཡིན། སྤྱིར་བཤད་ན་དངོས་གནས་དྲང་གནས་ཀྱི་རྟ་ཙམ་ཕྱུགས་ཙམ་འདི་མ་རེད། གངས་ལྗོངས་བཙུན་མའི་བགྲོད་ལམ་གྱི་སྒྲིག་ཡིག་འདིས་ཚོགས་པ་འདིའི་ནང་ཞུགས་པར་བྱེད་པ་ལ་སྒྲིག་ལམ་དེ་ཡང་འཁུར་དགོས་ཀྱི་རེད། འཁུར་མ་ཐུབ་ན་ངའི་སྐྱོན་ཆ་རེད། ཁྱེད་རྣམས་འདི་ན་ཕེབས་ནུས་ཀྱི་མཁས་པ་རྣམ་པ་བཙུན་མ་རྣམ་པ་ཚང་མ་ལ་ངས་སྙིང་ཐག་པ་ནས་དགོངས་དག་ཞུས་ནི་ཡིན། སྐྱོན་ཆ་ངོས་ལེན་ཡིན་ནི་ཡིན། ཡིན་ན་ཡང་ང་མ་སོང་ཐབས་མེད་ཀྱི་རྒྱུ་རྐྱེན་ཅིག་ཡོད་ནོ་དེ་ཡང་ལུས་ཀྱི་ན་ཚ་གི་དབང་གིས་ཡིན་མ་གཏོགས་གཞན་གང་གི་ཆེད་མ་ཡིན། དགེ་ཚུལ་ཁྲིམས་ལགས་ཀྱིས་ནི་བཙུན་མ་དང་འབྲེལ་བའི་སློབ་སྦྱོང་གི་སྐོར་བཀའ་སློབ་ཉམས་མྱོང་གི་ཐོག་ནས་ཟབ་ཅིང་རྒྱ་ཆེན་ཅིག་གནང་སོང་སྟེ་བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་དེ་ནས་འདི་དྲི་བ་ཆུང་ཆུང་ཅིག་ལ་ཡ་གཉིས་འདུག་དང་པོ་དེ་ད་ཅི་དེ་ནས་དགེ་བཅུའི་སྐོར་ལ་ཡ། ད་ག་རེ་དགའ་གི་ཐབས་ལམ་འགྲོ་ག་རེ་དགའ་གི་གསུང་ཡ། འོ་དེའི་ལན་འདི་ལ་ཡང་དྲི་བ་གཅིག་འདུག་དང་པོ་དེ་དྲི་བྱ་གི་ཡིན། དྲི་བ་དེ་གཉིས་མ་སྟབས་གཅིག་ལ་ཡ་དྲི་བྱ་གི་ཡིན། དེ་ནས་ཨ་ནི་ལན་དེ་ཡིན་ན་འཕྲོ་འཕྲོ་ལ་ཡ་གནང་བྱ་རོགས་གྱིས། དུས་ཚོད་ཡོད་ས་མ་རེད། ད་ལྟ་ཅི་སོ་སོའི་སྣང་བ་གང་དྲན་བྱས་ནས་ཕ་མི་ལ་ཡ་ནི་མི་ཆོག་ཟེར་ནས། ད་ཁྲིམས་འདྲ་བཞག་ཡ་དེ་ཡག་པོ་མ་རེད་གསུངས་རེད། བདེན་པ་རེད། རེད་དེ་ཡིན་ན་ཡང་ནི་སློབ་སྦྱོང་མེད་ས་དང་འདི་དེ་འདྲ་ལ་ཡ། ད་རྒྱལ་པོའི་བཀའ་ལ་ཡང་ལྕག་ཚན་ཚ་ཟེར་ཡ་ཅིག་གི་དཔེ་དེ་འདྲ་ཡོད་རེད། དེ་འདྲའི་དེ་ཚོ་ལ་ཨ་ནི། ཁྱོད་རྐུན་མ་བྱས་ན་ཉེས་པ་ཡོད་རེད་ད། རྗེས་མ་ཁྱོད་རང་བཙོན་ཁང་འགྲོ་དགོས་རེད་ད། ཨ་ནི་མི་ཡག་པོ་བརྩི་གི་མ་རེད་ད། རྗེས་མ་ཁྱོད་རང་མི་གྲལ་ནས་མར་ཐོན་གི་རེད་ད་ཟེར་ནས་བསླབ་བྱ་རྒྱག་ཡ་ལས། ཁྱོད་རང་རྐུན་མ་རྐུ་ཆོག་གི་མ་རེད་ད། རྐུ་དུས་ཁྱོད་རང་ལ་ལྟད་མོ་བལྟས་ཟེར་ནས། ཨ་ནི་དེ་འདྲའི་ལམ་ནས་ཕར་མི་ཆོག་ལབ་བཞག་ན་ཡང་། ད་དེ། སྨན་ཆེ་ཡ་འདྲ་ཞིག་འགྲོ་ཡ་ད་དེ་འདྲའི་རིགས་གཅིག་འདུག་ཨ་ནི་དེ་ནས། ད་ཨ་ནི་དེ་འདྲའི་ཁྱོན་ནས་ལག་མི་ཁེལ་མཁན་དེ་འདྲའི་དེ་ཚོ་ལ་ཡང་མི་ཆོག་ཟེར་ནས་ཕར་ཐབས་ཤེས་དེ་འདྲའི་གི་སྒོ་ནས་བྱས་བཞག་ན། ཨ་ནི་ད་དུང་ཡང་ནི། ཨ་ནི་རྒན་རིན་པོ་ཆེ་གི་ཨ་ནི་ཐུགས་ཀྱི་འདོད་པ་གཏན་ནས་མེད་ས་དེ་རེད་བསྡད་ཡོད་རེད། ག་འདྲ་ཅིག་རེད་བསྡད་ཡོད་རེད། དེ་གཅིག་རེད། གཉིས་ནས་ད་ཅི་ཨ་ནི་རྒན་གི་གསུང་བཤད་མ་གནང་ཡོང་དུས་ཙ་ནས། ད་དེ་རིང་སང་ཉིན་སྤྱིར་བཏང་གི་ཨ་ནི་མཐུན་རྐྱེན་དང་སློབ་སྦྱོང་བྱེད་པའི་མཐུན་རྐྱེན་དང་འགལ་རྐྱེན་གཉིས་ཀྱི་ཐོག་ནས་དཔེ་མི་སྲིད་པའི་ཡག་པོ་གསུངས་སོང་། ད་འགལ་རྐྱེན་གཅིག་ལ་ཡ་དེ་རིང་སང་ཉིན་ཕྱིའི་འགལ་རྐྱེན་གྱི་ནང་ལོགས་ལ་ཡ། ད་འདི་ནས་བརྡ་འཕྲིན་གྱི་དུས་རབས་འདི་འདྲའི་འདྲ་གཅིག་ལ་ཡ་ཁ་པར་དང་དེ་འདྲའི་ཨ་ནི་དྲ་ཐོག་བརྒྱུད་བསྡད་ཡ་དེ་དཔེ་མི་སྲིད་པའི་ནི་དཀའ་ངལ་ཞིག་རེད། དེ་དྲ་ཐོག་ལ་ཉུག་བསྡད་ཡ་དེ་ཚོ་ཆ་ཚང་དེ་ཡང་མིན་ན་ནི་ཨ་ནི་སྐབས་འཚོལ་བ། ཨ་ནི་གོ་སྐབས་གཅིག་བཙལ་བསྡད་ཀྱི་ཡོད་ནི་འོ་དེ་འདྲའི་གཅིག་ཡིན་དགོས་རེད། གཅིག་བྱས་ན་ནི་མགོ་འཁོར་ནས་ད་ག་ཚོད་ཁོ་རང་ཨ་ནི་ཁ་ཕྱོགས་མེད་ནས་མགོ་འཁོར་བསྡད་ནི་དེ་གཉིས་གང་རུང་ཡིན་པའི་ཁྱབ་པ་ངེས་ཀྱི་རེད་གསུངས་ནས་ཨ་ནི་རྒན་གྱི་དམ་བཅའ་དེ་བཞག་པ་རེད། དེ་བཞག་པ་ཡིན་དུས་དེ་ཨ་ནི་བཙུན་མ་དེ་ཚོ་ཡིན་ན་ཡང་རེད། ད་སློབ་སྦྱོང་ཡོད་ས་དང་མེད་ས་ཅིག་རེ་ཡོད་རེད། སློབ་སྦྱོང་ཡོད་ས་དེ་ཚོ་ཨ་ནི། ད་ཅིག་དྲ་ཐོག་ནས་སོ་སོ་རིགས་མཐུན་པ་དེ་ཚོ་ལ་ཨ་ནི་སློབ་སྦྱོང་སྤྲད་ཡ་འགྲོ། སྐད་ཆ་བཤད་ཡ་འགྲོ། ད་དེ་འདྲའི་མང་པོ་ཅིག་གི་གོ་སྐབས་དེ་འདྲ་འགག་ཨ་མི་འགྲོ་བསམ་པའི་ང་ལ་ཚོར་སྣང་དེ་འདྲ་ཅིག་འདུག་ད་འདི་ཨ་ནི་ང་ཚོ་སྔ་མ་ནས་དེ་རིང་སང་ཉིན་གྱི་བརྡ་འཕྲིན་གྱི་དུས་རབས་དང་དྲ་རྒྱའི་དུས་རབས་དེ་འདྲའི་ལ་ཡ་བསྟུན་མྱོང་ན། དེ་ནས་ཅིག་ང་ཚོའི་ངག་རྒྱུན་གྱི་དུས་རབས་དང་ཆིག་བརྒྱུད་ཀྱི་དུས་རབས་འདི། ད་བརྒྱུད་རིམ་འདྲ་འདྲ་དེ་ཧ་ཅང་གི་རྒྱ་ཆུང་ཆུང་དང་། ད་དེ་འདྲ་ཡིན་དུས་ཤེས་ཡོན་པ་ཅིག་ཡིན་ན། ཨ་ནི་དེ་ཅིག་ཐབས་གང་ཐུབ་ཀྱི་ཐོག་ནས། དཔེར་ན་ཨ་ནི་དྲ་རྒྱ་གི་ཐོག་ནས་ཡིན་ན་ཡང་ན་སོ་སོ་བཙུན་མ་ཅིག་ཡིན་ན། ཨ་ནི་སོ་སོ་དང་རིགས་མཐུན་པའི་བུད་མེད་དེ་ཚོ་ལ་ཨ་ནི་ཅིག་ཡང་སྐྱེས་པ་ཕོ་ཡང་དགེ་བའི་བཤེས་གཉེན་དེ་ཚོ་གི་ཨ་ནི་གསུང་མ་བདེ་ཡ། གསུང་མ་ཐུབ་ཡ། གསུང་ན་སྟབས་མ་བདེ་ཡ། དེ་འདྲའི་མང་པོ་ཅིག་ཁོ་རང་ནང་ཚགས་ཀྱི་སློབ་སྦྱོང་མང་པོ་ཅིག་ཨ་ནི་གནང་བསྡད་ཡ་ཡོད་རེད། འོ་དེ་ཚོའི་ཐོག་ནས་ཕ་ཨ་ནི་རྒྱ་ཆེན་པོ་འདྲ་ཅིག་ཨ་མི་ཡོང་བསམ་པའི་ང་རང་ལ་ཚོར་སྣང་དེ་འདྲ་ཅིག་ཡོད། ཚོར་སྣང་དེ་དང་རྒན་གྱི་གསུང་ཡ་དེ་གཉིས་ཀ་བལྟས་ཚུལ་ཨ་ནི་འགལ་བ་འགྲོ་ཡོང་དུས་ཨ་ནི་རྒན་གྱི་དེ་ལ་ཨ་ནི་དབྱེ་བསལ་ཅིག་གནང་རོགས་གྱིས་ཟེར་ཡ་དེ། བཀའ་དྲིན་ཆེ། རྒན་རིན་པོ་ཆེ་གིས་དེ་ག་ཁ་ཐུག་དྲི་བ་ལྷུག་པོར་གནང་བ་ལ་བཀའ་དྲིན་ཆེ་ཞུ་གི་ཡིན། དང་པོ་དེ་ངས་ཁྲིམས་ཀྱི་སྟེང་ནས་གི་དགེ་བཅུ་གི་ཁྲིམས་དེ་མི་ཆོག་རྣམ་གསུམ་གྱི་བཀའ་བཞག་ན་ཡག་པོ་མེད་གི་ཟེར་ཡ་དེ། མི་རེ་ལ་གཉིས་བཟུང་ལ་ཐུག་ན་ཡང་། དེ་འདྲའི་གི་ང་ཅིག་གི་བཙན་པོ་གི་ལས་ཀ་བྱས་ན་མི་འགྲིག་གི་ཞུ་གི་མེད། མང་པོ་མང་པོ་ལ་ང་ཅིག་གི་དེ་ཤོག་ཁག་དེ་ཤོག་ཁག་སྡེ་བ་དང་སྡེ་བ། ད་དེ་མོ་གི་སྟེང་ནས་སྒྲིག་ལམ་དེ་བཞག་ཡོང་དུས་ད་ཚོ་ནི་མང་ཤོས་ནས་ང་ཅིག་གི་དེ་གི་ཡ་ར་ཡང་ཅིག་འགྲིག་གི་མི་འདུག་ཟེར་གི་མི་འདུག་དེ་མི་བསམ་པ་ལྟ་བུ་ཅིག་མང་པོ་མང་པོ་འདྲ་བོ་སླེབས་འོང་དུས་ད་ཚོ་ནི་འགལ་རྐྱེན་ཆེ་རུ་འགྲོ་དགོས་བསམ་གི་ཡོད། སྤྱིར་བཏང་ནས་བཤད་ན་ཁྱེད་ཀྱིས་གསུངས་པ་དེ་དངོས་གནས་དྲང་གནས་རེད་བ་ལ། བུ་གའི་ཨ་མཆོག་ཨ་རིའི་མགོ་ན་ཡོད་ཟེར། ཟེར་བ་ནང་བཞིན་གྱི་འགྲམ་ས་ནས་བཤད་ན་མི་དགོས་ནི་ཨ་རིའི་མགོ་བཤད་བཏང་ན་གོ་མཁན་དེ་འདྲ་ཡོད་རེད་ད་ན། ད་དེ་ཚོའི་གྲས་ལ་བསྟུན་ནས་གི་སྤྱི་ཡོངས་གི་ང་ཅིག་གི་དེ་གི་སློབ་གསོ་དང་བསླབ་བྱའི་ཕྱོགས་ནས་ཁོ་རང་གི་སེམས་ལ་འགྱུར་བ་ཐེབས་པའི་སྒོ་ནས་གི་དྲངས་ན་ཕན་ཡོན་ཡང་དེ་ཆེ་རྒྱུ་རེད། ད་འདི་ཆོག་གི་མ་རེད་ཟེར་གི་འདུག་བ། འདི་རུང་གི་མ་རེད་ཟེར་གི་འདུག་བསམ་པ་ལྟ་བུ་མིན་ན་ད་མི་ཆོག་ཟེར་གི་འདུག་དེ་ཡིན་ན་གཅིག་རེད་འགྲོ་ཟེར་གི་འདུག་གཉིས་རེད་འགྲོ་ཟེར་གི་འདུག་བསམ་པ་དེ་ལ་ཡང་ཁོ་རང་གི་སེམས་ཀྱི་སྟེང་ནས་གི་ང་ཅིག་གི་སྤྲོ་སྐྱིད་སྤོང་འདོད་ད་དེ་འདྲའི་མེད་དུས་གི་ན་དགེ་བ་དེ་ཡང་ཅིག་སྟོབས་དེ་ཆུང་ཨ་མི་འགྲོ་བསམ་གི་ཡོད། དེ་གི་རང་གི་ལྟ་ཚུལ་ཙམ་ཡིན་ན་དེ་མ་ཡིན། ནོར་འཁྲུལ་ཡོད་ན་དགོངས་དག་ཞུས་ནི་ཡིན་ཟེར་རྒྱུ་དེ་ཡིན། དེ་ནས་དྲ་ཐོག་ནས་དེ་རིང་ཁ་སང་གི་བརྡ་འཕྲིན་གྱི་དུས་རིམ་འདི་ལ་དྲ་ཐོག་ནས་སྐད་ཆ་བཤད་དགོས་ནོ་སྐབས་འཚོལ་བ་དང་མགོ་འཁོར་བ་གཉིས་ཀྱི་ཁྱབ་ཀྱི་ངོས་འཛིན་མེད། ད་ཁྱེད་ཀྱི་དེ་གོ་བ་ལེན་སྟངས་ཏོག་ཙམ་ནོར་མ་འགྲོ་མ་གཏོགས་ཁྱབ་ཀྱི་བཤད་མེད། ཆི་རེད་ཟེར་ཡོང་དུས་ད་སོང་ན་གཞན་ལ་སྐྱོན་ཟིག་བརྗོད་ཁུལ་དུ་ནི་ངོ་ཞིག་གི་དེ་གི་དྲ་ཚིགས་ནང་གི་ནམ་རྒྱུན་རྟག་པ་སྐྱོན་དེ་དག་བརྗོད་ཁུལ་དུ་ནི་རིགས་གཅིག་ཡོད་རེད། དེ་སྐབས་འཚོལ་བ་རེད་ཟེར་གི་ཡོད། མ་གཏོགས་དེ་བསྟན་པ་དང་འགྲོ་བ་ཤ་ཚ་ནི་གི་གཞན་གི་སྐྱོན་དེ་འཛམ་བུ་གླིང་བསྒྲགས་གི་ཡོད་རེད་བསམ་གི་མེད་ཟེར་གི་ཡོད། དེའི་རིགས་དེའི་རྗེས་སུ་མ་འབྲངས་པར། རང་རང་སོ་སོ་གི་དྲ་ཚིགས་དེ་རང་རང་སོ་སོའི་སློབ་གཉེར་གི་མཐུན་རྐྱེན་དེ་སྦྱར་ཤེས་པ་ཅིག་གི་སྟེང་ནས་ཉར་ཚགས་ཅིག་བྱེད་ཡ་དེ་ངས་བཤད་ཚར་ཡོད་བསམ་པ་འདྲ་བོ་ཡིན། དེ་ང་རང་ཉིད་ལྟ་ཚུལ་མཐུན་དུ་མེད་འགྲོ། ཨ་ཡ། འོ་དེ་མི་ཟིག་ཡིན། ཨ་ལགས་སོ། འོ་དེ་རེད། ད་མཇུག་མཐར་དུས་ཚོད་ཚང་སོང་ཡོད་ས་རེད། དེ་འདི་གི་དེ་མཇུག་མཐར་ཁྱེད་རྣམ་པ་ཁོང་གིས་གསུངས་པ་ནང་བཞིན་རེད། བཙུན་མ་སོ་སོ་ཡིན་ན་ང་ཅིག་གི་དེ་གི་བུད་མེད་གི་བདེ་ཐང་དང་། བུད་མེད་གི་གཙང་སྦྲ་གི་ཕྱོགས་འདི་སློབ་སྦྱོང་ཡག་པོ་བྱས་ནས། ང་ཅིག་གི་དགེ་སློང་སློབ་དཔོན་ཕ་དེ་སུ་གི་སྒྲུབ་མི་ནུས་རྒྱུ་གི་བྱ་བ་མ་ཅིག་ཁྱེད་རང་སོ་སོའི་འགན་འཁྲི་དུ་བླངས་ནས་གི་བསྒྲུབས་ན། བོད་མི་རིགས་ཀྱི་བུད་མེད་ཀྱི་བདེ་ཐང་དང་། ཚེ་སྲོག་ག་ཧ་ཅང་ཞབས་ཕྱི་ཆེན་པོ་མི་ཐང་བསམ་རྒྱུ་གི་འདུ་ཤེས་དེ་ང་རང་ལ་ཡང་ཡོད། དེ་མོ་རེ་བྱུང་ན་མ་འཆུག་ཟེར་ཡ་དེ་ཡིན། དེ་ནས་དེ་དང་རྣམ་པ་ཀུན་ཏུ་ཅིག་ད་ཚང་མས་གི་ཅིག་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གི་ངང་ནས་གི་ད་ཡིན་ན་མིན་ན་གཞན་ཟིག་གི་སྐྱོན་འཚོལ་འདུག་རྒྱུ་དང་གཞན་ཟིག་གི་ངན་པ་ཟེར་འདུག་རྒྱུ་ཙམ་མ་ཡིན་པ། རང་རང་སོ་སོའི་ནུས་པ་གང་ཡིན་འབྱོར་ཁུངས་གང་ཡིན་གི་གཞན་དོན་གི་བསམ་བློ་དང་གཞན་ལ་ཕན་རེ་བཏགས་རྒྱུ་གི་ལས་ཀ་རེ་དང་ལེན་ཡེད་རྒྱུ་དེ་ངས་སྙིང་ཐག་པ་ནས་རེ་བ་ཡིན། གོང་དུ་དགེ་རྒན་ལགས་ཀྱིས་ང་ཚོ་ལ་ཆེས་རིན་ཐང་ཅན་གྱི་གསུང་ཆོས་རྨད་དུ་བྱུང་བ་གནང་སོང་བ་ལ་ཁོང་ལ་ཐུགས་རྗེ་ཆེ་ཞུ། ངུར་སྨྲིག་གི་འཇིག་རྟེན་ན་ལས་དབང་དང་ཕུགས་འདུན་ཐར་ལམ་ལ་ཕྱོགས་ཤིང་། ང་ཚོའི་རེ་བ་དང་ཡིད་ཆེས་རྨི་ལམ་ཡོད་ཚད་དྲན་པའི་ཤོག་ལྷེ་རུ་བཀོད་ནས། ཤེས་རིག་ཅིག་དང་དུས་རབས་ཀྱི་ལམ་ཁ་ཞིག་ཏུ་བརྩོན་སེམས་དང་སྤོབས་པས་རྒྱང་ལྟ་བྱོས་དང་། འུ་ཅག་ལ་ལོ་རྒྱུས་ཀྱི་རྒྱབ་ལྗོངས་ཡོད་ལ་བདེན་དོན་གྱི་ལམ་བུ་ཡོད། ད་དུང་མཁྱེན་ལྡན་གཟུར་གནས་དག་གི་རམ་འདེགས་ཀྱི་ཁོར་ཡུག་བསྐྲུན་དང་བསྐྲུན་རྩིས་སུ་ཡོད། སྡིངས་ཆ་འདིས་ང་ཚོའི་མི་ཚེའི་དུས་ཡུན་གྱི་རིན་ཐང་རྟོགས་ཏེ། དབེན་པའི་རི་ཁྲོད་དམ་ཆོས་གྲྭ་གང་ཞིག་ནས་གཙུག་ལག་པོད་ལྔ་སོགས་མདོ་སྔགས་རིག་གནས་དང་བཅས་པ་ལ་སྦྱང་བརྩོན་བྱེད་པའི་མ་བསྐུལ་བུ་བབས་ཀྱི་འགན་འཁྲི་ཕྲག་ཏུ་བཞེས་ཏེ། སོ་སོ་ཡི་མི་ཚེའི་སྙིང་དོན་ལ་ཧུར་ཐག་གིས་བརྩོན་དགོས། སྐུ་མགྲོན་རྣམ་པ་བཀའ་དྲིན་ཆེ། དེ་རིང་ཉིན་དང་པོའི་ཚོགས་ཐུན་གཉིས་པ་རེ་ཞིག་མཚམས་འདི་ནས་འཇོག་བཀྲ་ཤིས་བདེ་ལེགས།